བདེ་མོ། Wow. Hello guys, welcome back to my YouTube channel. So today is a very special day for the Tibetan doctors. Actually, so we have Yutong Nyingti Wang for 2 days. ཡ་ད་རིན་པོ་ཆེ་ཕེབས་ཚར་སོང་། ཨ་ནི་ང་ཚོ་དེ་ཚང་མ་སྐུ་བཅར་ཕེབས་པའི་ཐོག་ནས་ནི་གཡུ་ཐོག་སྙིང་ཐིག་གི་བཀའ་དབང་དེ་འགོ་ཚུགས་སོང་། དཔལ་འབྱོར་རྒྱལ་མཚན་ལྷུན་པོ་ལ་སོགས་པ། རྟ་དང་རྫ་ཆེན་དེ་བཞིན་མི་གཡོ་ཅན། རྣམ་མང་སྤྲུལ་པས་དགྲ་བགེགས་དབང་དུ་སྡུད། གྲུབ་པའི་དབང་ཕྱུག་ཁྱེད་ལ་གསོལ་བ་འདེབས། པདྨ་འབྱུང་གནས་མགོན་པོ་ཀླུ་སྒྲུབ་དང་། མཚོ་རྒྱལ་གཞོན་ནུ་མཉམ་མེད་དྭགས་པོ་སོགས། གང་འདུལ་རོལ་པ་སྟོན་པ། དེ་རིང་གི་དབང་ཐོབ་ཚར་རྗེས་ལ་ཉི་མ་རྟག་པར་དེ་སྐྱོན་ཤག་དེ་ལས་ནི་ཁྱད་མི་འདུག་བ། ཨ་ནི་ཐོག་ནས་སྨན་པའི་རྒྱལ་པོ་ད་དངོས་སུ་བྱིན་རླབས་འཇུག་ཟིན་ན་ཐུགས་ཟེར་བ། ཨོ། སྨན་པའི་རྒྱལ་པོ་དངོས་སུ་ང་རང་ཚོ་མཇལ་ཡ་མི་འདུག་བ། ཨོ་དེ་འདྲ་ཡིན་དུས་དེ་སུ་བརྒྱུད་ནས་ཡོང་དགོས་རེད་ཟེར་ན་སྨན་པ་བརྒྱུད་ནས་ཡོང་དགོས་རེད། ནད་པ་དེ་དང་སྨན་པ་གཉིས་ཀྱི་ཐོག་ནས་དངོས་སུ་ད་ལས་ཀྱི་འབྲེལ་བ་ཅིག་གི་ཐོག་ནས་ཨ་ནི་ནད་པ་དེ་སྨན་པ་དེ་ལ་གཏུགས་ནས་ན་ཚ་དྲག་ཟེར། དེ་འདྲ་ཡིན་དུས་དེ་ནི་ད་སྨན་པ་རང་རང་སོ་སོའི་ངོས་ནས་ཡིན་ན་ཡང་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་ཧ་ལས་པ་ཅིག་ཡིན་པ་རེད། ཨ་ནི། This is called འབྲས་སིལ། འབྲས་སིལ། གྲོ་མ་འབྲས་སིལ། གྲོ་མ་འབྲས་སིལ་རེད་ཅེས། ཨ་ཅེ་ཁ། སངས་རྒྱས་ནི་ལ་དགོངས་པ་ཆེན་པོ་ནི། མ་ནི་འཇིག་རྟེན་འདི་ལ་འཇུག་ཅེས་སོ། དེ་ནས་མཁས་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། སྐྱབས་སུ་མཆིའོ། ཡ་གནམ་ལིར་ད། ཅང་རེད་འགྲོ་མ། གནམ་ལ་སོང་ལ་འགྲོ་ཡ་འགྲོ། This is called McLeodganj in Dharamshala. You can taste her, taste her. པའི་ཁ་ཐུག་ཁ་ཐུག་དྲི་བ་བཏང་ཆོག་བྱས། ཨ་ནི་གཙོ་བོ་ཨ་ནི་སྨན་པ་བློ་བཟང་ལགས་ཡིན། ད་ལྟ་དྲི་བ་གཉིས་ནང་ནས་ད་ལྟ་འདི་གཅིག་གསུངས་སོང་། Ketogenic diet ཡོད། Ketogenic diet MS ལ་ཅིག་གནོད་ཀྱི་རེད་གསུངས་སོང་། ཨ་ནི་དེ་གནོད་ལུགས་གནོད་སྟངས་ཅིག་གསུང་རོགས་བྱེད། གཉིས་པ་དེ་ inflammation གི་ཅིག་ ཕོ་བ་ནང་ལོགས་ལ་སྟོང་སིག་སིག་ཆགས་ཡ་འདུག་དང་དེ་མ་སྐྱིད་པ་ཆགས་ཡ་ཞེ་པོ་ཡོང་གི་འདུག་ལབ་ནས་དེ་གསུང་གི་འདུག་ར། ཨ་ནི་ H. pylori དེ་ང་ཚོའི་གི་སྲིན་འབུ་ད་རླུང་སྲིན་བད་སྲིན་ཁྲག་སྲིན་ག་འདྲ་འདྲ་བོ་ཞིག་ལ་ངོས་འཛིན་ཞུ་ན། H. pylori ལ་འདུག་བ་ཞུ་བའི་མ་ཞུ་བའི་ནད་ཨོ། དེ་བོད་གསོ་བ་རིག་པའི་ནང་པ་ཞུ་བར་ཞུས་དང་མ་ཞུ་ནད་ཟེར་ཅིག་འདུག་གས། མ་ཞུ་བའི་ནད་ལ་ཡ་ད་ལྟ་ཕོ་བ་ད་ལྟ་ H. pylori གི་རྨ་བཟོ་ཡ་དེ་ད་མང་ཤོས་དེ་ཡོང་འདུག་དེ་བྱས་ཙང་ཕྱི་ལུགས་ནང་ལ་ད་ལྟ་ཨན་ཊི་བྷའི་ཡོ་ཊིག་གཉིས་བཏང་གི་རེད། དེ་གཉིས་བཏང་པ་མ་ཚད་དེ་མཉམ་དུ་ད་ལྟ་ཨོ་མ་ཕ་ཛོལ་ཟེར་ཏེ་རྨ་དེ་ད་རྨ་བཟོ་ཡ་དེ་བཏང་གི་རེད། དེ་གས་ཚང་མ། དེ་གའི་བདུན་ཕྲག་གཉིས་བཏང་ན་ཡག་པོ་ཞེ་དྲག་ཡོད་རེད། ངས་དེ་དུས་རྒྱུན་ནས་དེ་གང་ཡིན་ཟེར་ན་ཁྱེད་རང་ཡང་བསྐྱར་ཡང་བསྐྱར་ཡོང་སྟེ་གཅིག་བྱས་ན་སོ་སོ་དུས་རྒྱུན་གྱི་འཚོ་བའི་ནང་འབྲེལ་གཏུག་བྱེད་སའི་མི་གཅིག་རེད། གཉིས་བྱས་ན་ཁ་ཤས་ལ་དེ་དེ་རེད། ཨན་ཊི་བྷོ་ཌི་ཟེར་གཟུགས་པོ་ནང་གི་ན་ཚ་དེ་ཡོད་བྱས་ཨིན་ཕེག་ཤན་མེད་བྱས་མང་པོ་འགྲོ་བསྡད་ཀྱི་འདུག་ཁ་ཤས་ལ། ན་ཚ་དེ་ཊི་བི་དང་གཅིག་པ་རེད། ཊི་བི་ཀུ་ལོ་སིས་ན་ཚ་ཡོད་བྱས་ཨིན་ཕེག་ཤན་མེད་འགྲོ་ཅིག་འདུག་བ། བྱས་ཙང་ H. pylori སྲིན་གླང་དེ་ངས་དུས་རྒྱུན་སྲིན་གླང་ནང་བཞག་ཆོག་གི་ཁོང་དེ་བྱས་ཙང་ངས་དུས་རྒྱུན་མང་ཆེ་བོད་སྨན་གྱི་ནང་ཕན་ནི་ཕན་གྱི་འདུག་ཡིན་ན་གཙང་མ་བཟོ་བཟོ་ངས་གཅིག་བསྟན་ཡ་མེད། ད་ལྟ་ངས་འཚོ་བཅུད་སྨན་ཁ་ཤས་བཏང་དགོས། སབ་པི་མེན་ཊི་ད་ནི་ཕྱི་ལུགས་ཀྱི་སྤྱི་བཏང་གི་འཛམ་གླིང་ག་ས་ག་ལ་ཧ་གོ་མཁན་གྱི་ད་ནི་སྔོ་སྨན་ཅིག་རེད། འོ་དེ་གས་ཀྱི་ H. pylori གཙང་མ་བཟོ་ཐུབ་རེད་མཚམས་རེ། ཡིན་ན་དེ་ད་ཡང་བསྐྱར་ཡང་བསྐྱར་སླེབས་ཡ་དེ་གང་ཞིག་བརྟག་དཔྱད་བྱེད་དགོས། ད་ཨན་ཊི་བྷོ་ཌི་བརྟག་དཔྱད་བྱེད་དགོས། ཡིན་གཅིག་མིན་གཅིག་ཁྲག་ནང་དེ་འདུག་གས་མི་འདུག་གོ་དེ་ན་ཚ་དེ་གི་རྒྱུ་དེ། གི་ན་ཚ་གཙོ་བོ་རུ་བརྩི་གི་འདུག་བ། ཆུ་དེ་གཙང་མ་མེད་པ་དང་ཆུ་རྙོག་ཡིན་པ་དང་། ད་ང་ཚོ་ཡིན་ན་ཆུ་རིགས་བཅུ་རེད་བ། གངས་ཅན་ལས་བྱུང་ཆུ་ར་དག་པའི་ཆུ་ཟེར་ད་ནི་གནམ་གྱི་ཆུ་ཟེར་བ་རེད་བ། ད་དེ་ཚོ་བྱས་ད་ད་དཔེ་ཚེ། ཀེ་གའི་སི། ད་དེ་འདྲ་རེད་དེ། སྐར་མ་4་སྡོད་ད་ད་དེ། ཝ། འགྲོ་ཉེ་རང་མ་རེད། འགྲོ་ཡ་རེད་ཅེས་དེ། ད་ང་འགྲོ་ཡ་རེད། རང་འགྲོ་ཡ། སུ་འགྲོ་ཡ་རེད། ཨ་ན་བདེ་ཆེན་འགྲོ་ཡ་རེད་ད། ཨ་ན་བདེ་ཆེན།